སྣང་བ་འགྲོ་མ་སོང་ལབ་ན་ཨང་ཀལ་ཀུལ་གྱིས་ང་ཚོ་བོད་པ་སིང་གར་ཚང་མ་ལ་རྦད་ཁོ་རང་མིང་ནག་པོ་བཟོ་གི་འདུག་སེམས་པ་སྐྱོ་ཡི་གནས་ཚུལ་ལ་རོ། སེམས་པ་སྐྱོ་ཡི་གནས་ཚུལ་ལ་ཁོང་འདུག་ཅིག་ད་སྐུ་མྱ་ངན་ལས་འདས་རེད་རོ། ཨ་ནི་ཁོང་སྐུ་ཚེ་རྦད་ཁོ་རང་བརྟན་ཐུབ་ཡོད་མ་རེད་རོ། ཨ་ནི་འདི་ལ་ད་ང་ཚོ་གདུང་སེམས་མཉམ་སྐྱེད་ཡོད་རེད་ད། མི་ཚང་མ་གི་ཡོད་རེད་རོ། འདི་ལ་མི་གཞན་པ་གི་ད་འདི་གཅིག་གི་འགྲིག་གི་མི་འདུག་གཉིས་འགྲིག་གི་མི་འདུག་ལ་སྐད་ཆ་བཤད་སྟངས་ལབ་སྟངས་ག་རེ་ནས་ཨ་ནི་ཕར་ཕྱོགས་འདི་ལ་ལམ་སང་སྡུག་ཅག་མ་བཟོས་ནག་པོ་མ་བཟོས། ང་ཚོ་བོད་པ་གཅིག་རེད་ད། ཨོ་ཚང་མ་འཚམས་འདྲི་བཀྲ་ཤིས་བདེ་ལེགས། ད་འདི་ང་ཚོ་ད་ལྟ་ར་གླིང་རིན་པོ་ཆེ་ང་ཚོ་ཕེབས་བསུ་ཞུས་རོ། ཕེབས་བསུ་ཞུས་ལེ་རོ། ཕེབས་སྐྱེལ། ཕེབས་སྐྱེལ་བྱེད་ག་འགྲོ་རེད། ང་ཚོ་གསེར་སྤང་རོ། འགྲིག་བྱས་འདི་ནི་ཨ་མ། ག་འདྲ་བྱུང་སོང་། གླིང་རིན་པོ་ཆེ་ཕེབས་ནས། གླིང་རིན་པོ་ཆེ་ད་དཔེ་དགའ་བོ་བྱུང་། ང་ཚོ་བསོད་བདེ་བསོད་ནམས་བསགས་ར། བླ་མ་རྩ་ཆེན་པོ་འདི་འདྲ་མཇལ་ར་བཞིན་གོ་སྐབས་བཟང་པོ་དཔེ་རག་སོང་། ད་ལོ་ཨ་ནི་དགའ་བོ་དཔེ་བྱུང་། ང་ཚོ་རྒན་གོག་འདི་ཚོ་སྙིང་རྗེ་སྒྲོམ་ཧ་ཐོག་གི་འདི་ཚོ་ལ་ཨ་ནི་བླ་མ་སངས་རྒྱས་འདི་ལ་གཞིས་ཆགས་ལ་ཕེབས་བྱས་ན་ཚང་མ་ལ་མཇལ་ཁ་ཐོབ་པས་དངོས་གནས་བསོད་བདེ་བསོད་ནམས་བསགས་སོང་བསམ་ནས་ང་རང་དགའ་ཚོར་དཔེ་བྱུང་སོང་། བཀའ་དྲིན་ཆེ་གནང་ཞུ་ཡ་ཡིན། ཨ་ནི་སི་པེ་ཤ་ལི་ཐེང་སི་སུ་ལ་ལབ་དགོས་རེད། སི་པེ་ཤ་ལི་ཐེང་སི་ད་ཐེང་སི་ང་ཚོ་ད་ལས་སྒོ་བྱེད་མཁན་ཚང་མ་རེད། ཚང་མ་ལ་ཐུགས་རྗེ་ཆེ་གནང་ལབ་ནས་ཞུ་ཡ་རེད། ཨ་ནི་བསྟན་པ་ལགས་དང་སི་པེ་ཤ་ལི་ང་ཚོ་བསྟན་པ་ལགས་ཀྱིས་དང་པོ་ཉིད་ལ་འབོད་སྐུལ་ཞུས་འདུག་ཨ། དེ་ནས་ད་ང་ཚོ་གཞིས་འགོ་དང་གྲོས་ཚོགས་ཚོགས་གཙོ་ད་ལྟ་འདི་བ་ཁོང་རྣམ་པ་ཚང་མ་གིས་ནི་ཧ་རུ་བ་རུ་གནང་ནས་འདི་བྱས་ཡོད་རེད་བ། དཔེ་དགའ་བོ་བྱུང་། བཀའ་དྲིན་ཆེ་གནང་ལབ་ནས་ཞུ་ཡ་ཡིན། ཨ་ནི་ཁ་སང་འདི་ཆ་ས་ག་ལེ་རེད། རྨོ་མོ་ཏིས་མ་འདུག་ལས་འགྲོ་བྱེད་ས་དབང་། འོ་དེ་ལ། འོ་དེ་དྲུང་དུ་ཕྱིན། རྨོ་མོ་བྱས་ཙང་སྙིང་རྗེ་ད་བསྡད་ཐུབ་པ་མ་རེད། ཞོགས་ཀ་ང་ཚོ་ཁྲིད་ནས་འགྲོ་ནི་རྐུབ་བཀྱག་ལ་འདྲ་བཞག་ལ་སྙིང་རྗེ། རྨོ་མོ་པ་ལང་ག་ལ་ཉི་མ་ཉིན་གང་ཉལ་བསྡད་འོ་ར། ད་འདི་ག་ལ་ཁ་སང་ཉི་མ་ནང་བཞིན་གཟུགས་པོ་ཐང་པོ་ཡོད་མ་རེད། འདི་ག་ཁྱེད་མ་འགྲོ་གཟུགས་རྒྱག་འདི་ག་དགོང་དག་དང་འོ་འདི་མཚན་འདི་ལ་གཟེར་རྒྱག་འདུག་ལ་སོ། ད་དེ་འོ་ར་ཐུག་ས་མ་རེད་ལ་སོ། སྙིང་རྗེ་དེ་ཐུག་ས་མ་རེད་ལ་སོ། མོ་གི་ཡོང་མེད་ལབ་འདུག་ཟེར་བ། ངས་དུག་ལོག་འཁྱེར་གྱི་དང་ང་རང་སྨོན་ལམ་རྒྱབ་བསྡད་ལབ་འདུག་ཨ་ནི་བློ་བཅས་བསྡད་མ་སོང་། ད་ཁོང་ཚོ་བླ་མ་སངས་རྒྱས་ཁ་ཁྲིད་ལ་ཕེབས་ནས་ད་མཇལ་ཁ་ཅིག་ཞུ་མ་ཐུབ་ན་ཨ་ནི་ད་ཁོང་གསུམ་ད་ཡོང་ས་མ་རེད་བསམ་བསམ་བློ་ག་ནས་བཏང་ན་ང་ནི་ཅིག་བྱེད་ཟེར་བ་ཡ། ད་ཨ་ནི་སྲུ་མོ་བྱང་སེམས་ད་ཨ་ནི་འགྲོ་བ་ལན་པ་ཨ་མ་ཨ་འདྲ་ལབ་གི་འདུག་འགྲོ་མེད་ལབ་གི་འདུག་ཡོང་ས་མ་རེད་ཟེར་བ་ཨ་འདྲ་ང་ཡོང་གི་ཁོ་ར་མེད་ལབ་བསྡད་འདུག་ལ་ཟེར་བ། ཕྱི་མ་ཤི་སྐད་དང་འགྲོ་ལམ་པ་བྱང་སེམས་ཨ་ནི་མར་འགྲོ། ཨ་མ་ལ་ག་ལེ་ཉལ་དེ་ཞིག་སྙིང་རྗེ་བླངས་པ། ཨ་མ་ད་ག་མི་ཞེ་དྲག་མི་འདུག་ལགས་ཕྱིན་ར་འགྲོ་ལན་ལ་ང་དེ་ཐུག་ས་མ་རེད་ཟེར། ཨ་མ་དེ་མ་རེད་ལན་པ། ཨ་མ་འགྲོ་མཇལ་ཁ་ཞུས་ལམ་སང་མ་ནང་སྐྱེ་འོ་ལན་པ། སྙིང་རྗེ་རྙོག་དྲ་བ་ཤེས་མ་ས་མགྱོགས་པོ་མགྱོགས་བྱང་སང་ནི་དུག་ལོག་ཡོད། བཟང་སྤྱོད་སྦྱིན་པ་ཞིག་བཏང་ཁྲིད་ད་ཕྱི་མ་ཤི་སྐད་རྒྱག་ཟེར་ད་ཁྱོད་གཉིས་ལྟ་བསྡད་ས། ད་ཕྱི་དྲག་རེད་ལྟ་བསྡད་ར་ཕྱི་ཉོ་ཨེ་འདྲ་བྱེད་དར་ལས་རེད་ཤི་ལ་ཟེར། རྔམ་དྲག་ཨེ་འདྲ་ནས་པ་ལ་ད་སྙིང་རྗེ་ཨེ་འདྲ་ཁོ་ར་རྒྱུགས་ཤི་ལ་ནི་ཁོ་ར་རྨོ་མོ་ཝིལ་ཅེར་དེ་ཝིལ་ཅེར་ནང་ལ་རྨོ་མོ་བཞག་ར་གཅིག་རྒྱུགས་ཤི་ལ་འགྲོ་ཟེར་ར་ཡ། ང་གཉིས་སྟབས་ཡ་ནི་རྒྱ་གར་ཨ་ནི་གཅིག་ཡོང་གི་འདུག་ང་ཚོ་འདམ་འདི་རྒྱ་གར་ཁོ་ལ་ཀུ་ཅི་ཀུ་ཅི་སྐྱེལ་རོགས་ཟེར་ལམ་པ་ལེ་ཊི་ཆགས་སར་སྐྱེལ་རོགས་ཟེར་ལམ་པ། ཐེབས་ཆ་ཁོ་གོམ་པ་བར་དུ་ར་སྐྱེལ་ཞིང་ཁོ་རང་སྙིང་རྗེ་ལས་ཀ་རོབ་ན་བྱེད་ཡོད་ཁ་ལག་བཟོ་ཡོད་ལ་སོ། ཀུ་ཅི་ཀུ་ཅི་ལམ་པ་ཁོ་སྐྱེལ་རོགས་བྱོས་ཟེར་ང་གཉིས་རྒྱུགས་ཤི་ལ་འགྲོ་ཐུག་མ་པ་ལ་སྙིང་སེ་ནས་ལས་ཚ་སོ། སྙིང་རྗེ་ཁོ་གི་སྐྱོན་ནི་གོམ་པ་བར་དུ་སྐྱེལ་ཟེར་ཨ་ཡིན་ཏིས་ཨ་མ། གླིང་རིན་པོ་ཆེ་མ་ནས་མ་ཚར་ཚར་ཞེས་ཚང་མ་མི་ཚང་མ་ཚར་ཞེས་ཕེབས་ཡོང་གི་འདུག་ཨ་མ་ད་ལྟ་ང་རྔམ་དྲག་ཨེ་འདྲ་སྐྱོ་སྤེ་བསགས་བསམ་ཟེར་རྨོ་མོ་མཇལ་མ་ཟེར་བསམ། ད་དབང་འདི་ག་ས་ཁོ་ད་མགོ་ལ་ནི་མང་པོ་ཞིག་བཞག་གནང་དང་སྐྱབས་ཞེས་ཚང་མ་ད་རྨོ་མོ་ལ་རག་མ་སོང་བསམ་ན་ཏི་སེམས་པ་འཚབ་ཚ་ལངས་སོང་ར་ཡ། སྟབས་ཡག་ནི་འདི་ནས་ང་ཚོ་མ་ཎི་ལག་འཁོར་བཟོ་རྒྱུ་དེ་ལ་ནི་ཁོང་གིས་འདི་ཁྲུས་གསོལ་རབ་གནས་གནང་སོང་། དེ་ལ་ཕེབས་སོང་ར་ཡ། ཁོང་སྐུ་ངོ་ལ་ཞུས་དེ་ལ་བ་བྱང་སེམས་ནི་སྙིང་རྗེ་བྱང་སེམས་སྐུ་ངོ་ལ་ཞུས་སོང་། སྐུ་ངོ་ལ་ཞུས་ནས་ཨ་མ་འདི་མཇལ་ཁ་རག་མ་སོང་ལན་འགའ་འགྲོ་ཡིན་ད་ང་ཚོ་ཕྱི་དྲགས་སུ་ལམ་པ། ཨ་མ་དེ་ཐུག་མི་འདུག་ལན་ད་རང་མགྱོགས་མགྱོགས་ལེན་ལམ་པ་ནི། དེ་ལན་དྲིན་དུས་ས་ནི་སྐྱབས་ཤེས་དེ་ནས་ཕེབས་སོང་། དཔེ་ཡག་པོ་བྱུང་ས་ནི་རྨོ་མོ་ལ་ནི་སྐྱབས་ཤེས་ཁོང་གིས་ནི་བཀའ་སློབ་འགྲོ་འདི་ལྟ་འདི་བྱས་སོང་བཀའ་སློབ། རིན་པོ་ཆེ་གིས་ད་ག་འདྲས་འདི་སྐད་ཆ་དྲིས་སོང་། ལོ་ག་ཚོད་ཡིན་འདི་སྐད་ཆ་དྲིས་སོང་། ཨ་ནི་རིན་པོ་ཆེ་རྩེད་མོ་ཡང་ད་ཞེ་མོ་ཞེ་ལོ་100་དེ་གས་དེ་བར་ད་སོང་སོང་། ཨ་མ་མགོ་ལ་ཕུར་ཕུར་དང་ངའི་མིག་ལ་ཞ་བོ་ཞུན་པ་མིག་ཨ་མ་མིག་འདི་བྱེད་ལ་བ་མིག་ལ་ཞ་བོ་ནང་དུ་ལ་ནི་མིག་གི་དེའུ་མི་འདུག་སྙིང་རྗེ་ནི་མིག་གི་ཞ་བོ་ནང་དཔེ་ཡག་པོ་བྱུང་སོང་། ཨ་ད་ལོ་དཔེ་དེའུ་བྱུང་སོང་ནི་ཐ་མ་དེ་ལ་ག་ཡང་ད་ང་ཚོ་ད་ག་ཡང་མི་འདུག་བསམ་སོང་ར། རྨོ་མོ་གཅིག་མཇལ་ར་ཤེས་ག་ལ་མོ་དེ་ནི་གཅིག་མཇལ་ཐུབ་ན་ད་ང་དཔེ་ཡག་པོ་བྱུང་། ལོ་དཔེ་དེའུ་བྱུང་སོང་། འདི་མཇལ་མ་ཐུབ་ད་ཉི་མ་ཞིག་འགྱོད་པ་སྐྱེས་ན་ནི། རེད། བླ་མ་དེ་ཁ་ཁྲིད་ལ་ཕེབས་ནས་ཀྱང་ང་ཚོ་འདི་ཕྱིན་མ་ཐུབ་བསམ་པའི་སེམས་པ་དེ་དངངས་སྐྲག་འདྲ་བྱུང་སོང་ཡ། ཡག་པོ་དཔེ་བྱུང་སོང་། ད་ནས་བསོད་ནམས་བསགས་སོང་ན་རྒན་གོག་སྙིང་རྗེ་ནད་པ་མང་པོ་འདུག་ཚང་མ་སྙིང་རྗེ་ཝིལ་ཅེར་ག་དེ་ནས་དཔེ་ཡག་པོ་མཇལ་རག་སོང་། ཡག་པོ་ཞེ་པོ་བྱུང་སོང་། ད་དངོས་གནས་བསོད་ནམས་བསགས་སོང་བསམ་སོང་ད་ནས། ལགས་སེ། འདི་མཉམ་དུ་ང་ཚོ་བོད་ནང་ལ་དིང་རི་ལ་བྱུང་བའི་བོད་མི་རྣམས་མང་པོ་ཅིག་འཁྲུངས་ཡོད་རེད། ད་ས་ཡ་བའི་ས་ཡོམ་རྒྱ་ཆེ་རོ། ཚང་མ་ལ་མ་ཎི་གཅིག་གསོལ་ར་ཁོང་གི་བརྒྱུད་ནས་རོ། ཨ་ནི་ད་ག་ནང་བཞིན་གོང་ས་མཆོག་གི་གཅེན་པོ་རོ། རྟག་པར་སྨོན་ལམ་ཡོད་རེད། གདུང་སེམས་མཉམ་སྐྱེད་ཡོད་རེད། ཨ་ནི། ད་ཡག་པོ་དཔེ་བྱུང་སོང་། ག་རེ་ཡིན་ན་བན་ད་ར་ལ་ད་ནི། རེད། ཁོང་ཆིབས་བསྒྱུར་བྱིན་རླབས་ཆེན་པོ་བྱུང་། དཔེ་དངོས་གནས་བསོད་བདེ་བསགས་སོང་བསམ་སོང་ད་ནི། ཨོ་ཡ་ཡ། ད་ག་རེད། ཨ་ནི་ཚང་མ་བརྙན་ཐུང་གཟིགས་མཁན་ཚང་མ་ལ་ཐུགས་རྗེ་ཆེ་གནང་། བཀའ་དྲིན་ཆེ་ལབ་ནས་ཞུ་ཡས་ཡིན། སྙིང་རྗེ། ག་བ་ས་ཆ་ག་བ་ཐུག་ནས་དཔེ་དགའ་བོ་གནང་གི་འདུག་ཐུག་ར་བུ་ཡ་ར་ཨ་མ་བུ་ཡ་ར་ཨ་མ་ལ་སྙིང་རྗེ། རྡོ་རྗེ་གདན་ལ་མང་སུ་ར་ཚང་མ་དངོས་གནས་བརྙན་ཐུང་གཟིགས་མཁན་ཚང་མ་ལོ་ལ་ངའི་བུ་ཡ་རབས་ཀྱི་ཐོག་ནས་ཚང་མ་ལ་བཀའ་དྲིན་ཆེ། ཚེ་རིང་ལབ་ན་ག་དུས་ནས་སྨོན་ལམ་རྒྱབ། ཚང་མ་ལ་དངོས་གནས་ག་ལབ་གི་འདུག་སྙིང་རྗེ། ཁྱོད་ཚོ་རྒྱབ་སྐྱོར་བྱེད་མཁན་ཅིག་རེད་ཤག་སྙིང་རྗེ། ཐུགས་རྗེ་ཆེ་ལོ་ལ། ག་རེ་ཐུགས་རྗེ་ཆེ་ལབ། སྙིང་རྗེ། སོ་སོ་བོད་པ་གི་གཅིག་གིས་གཅིག་འདི་འདྲ་བྱས་རྒྱབ་སྐྱོར་བྱེད་མ་ཐུབ་ནི་འདི་ལ་ག་རེ་ཡོད་རེད་ལབ་གི་འདུག་སྙིང་རྗེ། ལབ་མཁན་མང་པོ་འདུག་སྙིང་རྗེ། ང་ཚོ་བོད་པ་གཅིག་པ་ཚང་མ་རེད་བ། བོད་པ་གཅིག་པ་རེད། ད་འདི་འདྲ་བྱས་ལག་པ་མཛུབ་གུ་མནན་བྱས་འདི་སབ་སི་ཀ་རེབ་སྤྲད་དང་ཤེར་འདི་ལའིཀ་བྱས་ལ་ག་རེ་ཡོད་རེད། བརྙན་ཐུང་ལྟ་གི་ཡོད་ད། ཁོ་ག་ཚོད་ཉི་མ་རྟག་པར་ལྟ་གི་ཡོད་ད་ལ། སྙིང་རྗེ། ག་བ་འགྲོ་ན་རེ་བཞིན་ཚང་མ་ས་ཕྱོགས་ག་བ་ཐུག་ན་སྙིང་ག་ཏོག་ཀོ་བྱས་ནས་ག་ཤེད་ད་སྙིང་ང་ཁ་ར་གོན་བྱས་ནས་ངའི་སྐད་ནི་ངོ་ཤེས་སོང་ལ་སྙིང་རྗེ། བུ་ཡ་ར་ཨ་མ་སྐད་ནི་ཧ་གོ་ས། གདོང་པ་ད་ཁ་ར་གོན་ར་ངོ་ཤེས་མ་སོང་ལ་སོ་ར་ཡ། ཨ་མ་སྐད་གོ་ར་ང་ངོ་ཤེས་སོང་ལ་སྙིང་རྗེ། ཚང་མ་ག་ཏོག་ཀོ་བྱེད་འདུག་ཐམས་ཅད་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ། བཀའ་དྲིན་ཆེ། དངོས་གནས་རྒྱབ་སྐྱོར་གནང་མཁན་མང་པོ་དཔེ་འདུག་ཚང་མ་ཐུགས་རྗེ་ཆེ། ཚེ་རིང་། ད་ང་ཚོ་ཁ་ཆེན་ཚང་མ་ཐུག་ས། ཚང་མ་ལ་བཀྲ་ཤིས་བདེ་ལེགས་ཡོད་ད། བརྙན་ཐུང་གི་ཡང་བསྐྱར་བརྙན་ཐུང་གི་ནས་ཡང་བུ་ཡ་ར་ཨ་མ་མཐོང་ཡོད་ར། ཚང་མ་ལ་བཀྲ་ཤིས་བདེ་ལེགས། ཚེ་རིང་། བཱའི་བཱའི། ད་འདི་ལའོ་དྲན་སོང་ངེད་ཀྱི། ད་གཙོ་བོ་དེ་ངས་འདི་ལའོ་དྲན་སོང་། བརྙན་ཐུང་གི་རྒྱུན་འདི་རོ། ཨ་ནི་ང་ཚོ་ད་བོད་མི་རྣམས་རོ། བཙན་བྱོལ་ནང་ལ་བོད་མི་མང་པོ་ཡོད་རོ། ཨ་ནི་ཚང་མ་འཆམ་པོ་མཐུན་པོ་ཡོད་བྱེད་ཐུབ་ཡས་ཀྱི་ཐབས་ཤེས་བྱེད་རོགས་བྱེད་རོགས། ཨ་ནི་ད་ག་རང་རེད་ད། ཨ་ནི་སུ་ཡིན་ན་ད་བླ་མ་རྩ་ཆེན་སུ་འདྲ་ཅིག་ཕེབས་ན་ཁོང་རྣམ་པ་གིས་བཀའ་ག་རེ་གནང་གི་འདུག་ལབ་ན། བཀའ་སློབ་ག་རེ་གནང་གི་འདུག་ལབ་ན། ང་ཚོ་བོད་མི་རྣམས་མཐུན་པོ་བྱེད་ད། ཨ་ནི་རྡོག་རྩ་གཅིག་སྒྲིལ་ད། ཡ་རབས་བཟང་སྤྱོད་དེ་ཡ། ཨོ་དེ་ཚོ་དེ་ད་ང་ཚོ་བོད་པ་ག་ཅིག་ད་ཁ་ལོ་རེད་ད། བོད་པ་ག་ཅིག་ད་ཡོད་ན་མེད་ན་འགྲོ་ད་སྟོན་ཡས་ལོག་ར། ངོ་མས་ལ་ཡར་ད་ང་ཚོ་གི་ཡོད་ན་མེད་ན་འོང་དེ་བཟང་སྤྱོད་ད་དེ་ཚོ་རེད་ལ། ཨ་ནི་གཙོ་བོ་དེ་ད་ཚང་མས་མཁྱེན་གོ་རེད་ད། གོང་ས་མཆོག་གི་གཅེན་པོ་འདུག་ཅིག་ད་ཆུ་ལོག་ར། སེམས་པ་སྐྱོ་ཡི་གནས་ཚུལ་ལོག་ར། སེམས་པ་སྐྱོ་ཡི་གནས་ཚུལ་ལ་ཁོང་འདུག་ཅིག་ད་སྐུ་མྱ་ངན་ལས་འདས་རེད་ར། ཨ་ནི་ཁོང་སྐུ་ཚེ་བེད་ཁོ་རེ་བརྟན་ཐུབ་ཡོད་མ་རེད་ར། ཨ་ནི་འདི་ལ་ད་ང་ཚོ་གདུང་སེམས་མཉམ་སྐྱེད་ཡོད་རེད་ད། མི་ཚང་མ་གི་ཡོད་རེད་ར། ཨ་ནི་འདི་ལ་མི་གཞན་པ་གི་ད་འདི་གཅིག་གི་འགྲིག་གི་མི་འདུག་གཉིས་འགྲིག་གི་མི་འདུག་ལ་སྐད་ཆ་བཤད་སྟངས་ལབ་སྟངས་ག་རེ་ནས་ཨ་ནི་ཕར་ཕྱོགས་འདི་ལ་ལམ་སང་སྡུག་ཅག་མ་བཟོས། ནག་པོ་མ་བཟོས། ང་ཚོ་བོད་པ་གཅིག་རེད་ད། འོན་ཏེ་བསམ་བློ་བཏང་རོགས་བྱེད་ལན། ད་སུ་འདྲ་ཅིག་ཡིན་ན་ལས་རོ། སྐད་ཆ་ཤོད་དུས་བསམ་བློ་རྒྱ་ཆེན་པོ་ཅིག་བཏང་། ང་འདི་སུ་གང་ཅིག་ལ་ཁ་ལོ་རེད་ད། ཁ་ལོ་ང་ཡི་ལངས་དགོས་རྒྱུ་མཚན་ག་རེ་ལབ་ན། ང་ཚོ་བོད་པས་བོད་པ་ལ་ནག་པོ་བཟོ་གི་མཐོང་རོགས། ཨ་ནི་འོན་ཏེ་ང་ལངས་རེད། མ་གཞི་གཞན་པ་ང་འདི་ལ་ཁ་ལོ་ར། ཁ་ལོ་ར་ད་ང་ཚོ་གི་པར་སོ་ནལ་རའི་ཝལ་ལ་ཡིན་རོ། པར་སོ་ནལ་གི་ཨི་ཤུ་དང་དེ་འདྲ་རྩ་བ་ཉིད་ནས་མེད་རོ། འོན་ཏེ་གཙང་མ་བཟོ་དགོས་དྲན་སོང་ར། སུ་གང་ཅིག་ལ་མེད་པར་སོ་ནལ་ཨི་ཤུ་འགྲོ་ཡ། ཨ་ནི་ད་ད་ག་ས་ད། དྲ་རྒྱ་ནང་ད་ཚང་མ་ད་ག་རང་རེད་དོ། ད་དངོས་ཡོད་ཀྱི་གནས་ཚུལ་ད་ག་རང་རོ། ཚང་མ་ལ་ཁ་ལོར་ད་གྲབས་ཆ་ལས་དོ། གྲབས་ཆ་ཁྲ་དེ་ལ་གྲབས་ཆ་ཁྲ་དེ་རྒྱུ་ད་དེ་འདྲ་ལྟ་ཡ་དགའ་བོ་ད། ད་འདི་ཚིག་འདི་ང་དེང་སང་བརྙན་ཐུང་འདྲ་མི་འདྲ་ལྟ་གོ་ར། འོན་ཏེ་ཀླད་པ་ན་སླེབས་ཀྱི་འདུག་ར། གྲབས་ཆ་ཁྲ་ཡ་ད་འདི་ཚོ་ཨེ་འདྲ་ལ་ལྟ་ཡ་དགའ་བོ་བྱེད་ཀྱི་འདུག་འོ་འདི་གི་ཨ་ནི་གཟབ་གཟབ་བྱེད་གལ་ཆེན་པོ་ཞིག་རོ། ཨ་ནི་དེ་བརྙན་ཐུང་ཡག་ཅིག་བཟོས། ཨ་ནི་ཞི་འཇམ་པོ་ངང་ནས་བཟོས་བྱས་ན་ཡང་། མི་གི་རྒྱབ་སྐྱོར་བྱེད་ཡས་དེ་དེ་དཀའ་ལས་ཁག་དེ་འདྲ་ཆགས་ཀྱི་འདུག་ཨ་ནི་ངེད་ཀྱིས་ད་གང་ལྟར་མ་ལྟར་ངས་བེད་སྤྱོད་བྱེད་ཕྱིར་བ། རྣམ་རྒྱལ་ལགས་ཀྱི་བརྙན་ཐུང་ཅིག་བླུགས་ཡོད། ཚང་མ་གིས་དཔེ་ཡག་པོ་ལྟ་ཕྱིར་བ། ད་ག་ནང་བཞིན་ཧ་གོ་བ་བྱེད་རོགས་བྱེད། བོད་ནང་ལོགས་ལ་མཐུན་སྒྲིལ་ག་ཚོད་ཡོད་མེད་རོ། ངས་སྔོན་མ་སྔོན་མ་ལོ་གཅིག་སྔོན་ལ་ངེད་ཀྱིས་བླུགས་ཡོད་བྲིས་ད། ལོ་གཅིག་རེད། ཟླ་བ་མང་པོ་སྔོན་ལ་རང་ཡང་ངེད་ཀྱི་བརྗོད་གཞི་ད་ག་རང་རེད་ད། བོད་པ་ཡུ་ཊུབ་པར་ཅིག་ང་ལ་སྡུག་ཅག་ལབ་ཤག་ཨ་ནི་ཁོ་ད་བཞག་གི་འོ་ར་མེད་ལབ་རོ། དངོས་གནས་ཁོ་རང་མི་ལྟ་ངན་དཔེ་ཡག་པོ་འབྱོར་སོང་། ད་ག་ནང་བཞིན་ང་རང་གི་བསམ་དོན་ཡང་འགྲུབ་སོང་། ངེད་ཀྱི་བསམ་དོན་དེ་ག་རེ་རེད་ལབ་ན། རྣམ་རྒྱལ་ལགས་ཀྱི་མེ་སེ་ཇི་དེ་ད་ང་སྐད་ཆ་ཡག་པོ་བཤད་ཐུབ་ཀྱི་མ་རེད་བ། སྐད་ཆ་ཡག་པོ་བཤད་མ་ཐུབ་དུས་ཡ་ཨ་ནི་མི་མང་པོ་ཅིག་གིས་གོ་ནོར་ཐེབས་ཀྱི་ཡོད་ས་རེད་བ། ངེད་ཀྱི་བསམ་ཚུལ་ད་ག་རང་ཡིན་རེད་བ། ཨ་ནི་ང་རང་འགྲོ་ན་ད་ནམ་རྒྱུན་ད་རྒྱལ་བ་ཡིད་བཞིན་ནོར་བུ་ད་རྩ་བའི་བླ་མ་ང་ཚོ་ཡོད་ན་མེད་ན་རེད་ད། ད་ལ་ཁ་ནས་ལབ་དགོས་ཡ་ཁྱབ་ཀྱི་ཡོད་རེད་མ་རེད་བ། གོང་ས་མཆོག་ད་ང་ཚོ་བོད་མི་རིགས་ཀྱི་ཆེད་དུ་ད་ག་ཚོད་ད་སེ་ཀི་རི་ཕའི་སི་ཡོད་རེད་ཁོང་གིས་རོ། ད་ཁོང་འདྲ་བོ་ད་ཡོད་དགོས་ར་མ་རེད་ལབ་ན་འགྲིག་གོ་རེད། འཛམ་གླིང་ན་མི་སུ་འདྲ་ཅིག་ཡོད་མ་རེད་ལབ་ན་འགྲིག་རེད། ཁོང་གི་བསམ་བློ་གཏོང་ཕྱོགས་རོ། ཁོང་གི་ཀུན་སློང་གཙང་མ་དེ་འདྲའི་འཁྱེར་མཁན་ད་དཔེ་ཁག་པོ་རེད་དྲན། ད་དེང་སང་གི་དུས་ཚོད་ལ་རོ། ཨ་ནི་ད་ཚང་མ་མིང་དང་དེ་འདྲའི་རྐུབ་ལ་རྒྱུག་གི་འདུག་ད་ག་ནང་བཞིན་ད་ལྟ། གླིང་རིན་པོ་ཆེ་སྐྱབས་ཆེ། ཁོང་གིས་ཁ་སང་བཀའ་སློབ་འདི་ཚོ་དཔེ་སྙན་པོ་གསུངས་སོང་ར། གཞན་མ་ང་ཁ་ལོར་ད་ ཁ་བརྡ་བྱས་ད་དེ་འདྲས་ལ་ཁ་ལོར་ད། ཡིད་ཆེས་བྱེད་མཁན་གྲས་ཤིག་ཡིན་ལབ་ནས་འགྲོ་གི་རེད་ད་ཡ། ཨ་ནི་ཚང་མ་མེད་པ་ཆགས་སོང་ད། དངོས་གནས་ཁོ་རང་ཁོང་གིས་ད་བཀའ་སློབ་འདི་འདྲའི་བཟང་པོ་གནང་བྱས་ར། སེམས་ནང་ལ་ད་སྙིང་རྗེ་ད་གང་ལྟར་མ་ལྟར་སུ་ཡིན་ནའི་ད་ཨང་ཀལ་ཀུལ་སུ་འདྲ་ཅིག་ཡིན་ན་ང་ཚོ་བོད་པ་ཅིག་ར་བ་དྲན་སོང་ར། ང་ག་རེ་སྣང་བ་འགྲོ་མ་སོང་ལབ་ན་ཨང་ཀལ་ཀུལ་གྱིས་ང་ཚོ་བོད་པ་སིང་གར་ཚང་མ་ལ་རྦད་ཁོ་ར་མིང་ནག་པོ་བཟོ་གི་འགྲོ་ཅིག་ངས་མཐོང་བ་གཅིག་པོ་མ་རེད། ད་ཁོ་རང་ཚོ་ཡང་འདི་འདྲ་ཚོར་འདུག་ཨ། སིང་གར་མང་པོ་ཅིག་ཨ་ནི་འདི་འདྲའི་རྩ་བ་ཉིད་ནས་མ་རེད། ཁོང་ཚོ་གི་ཁ་ལོར་ད་ཁོང་ཚོ་དགའ་མཁན་ང་ལ་དགའ་གི་རེད་ལབ་འདི་འདྲའི་ལྟ་བ་སྡུག་ཅག་ཁྱེར་ནས་ངས་བྱས་ན་དཀོན་མཆོག་གསུམ་ང་ད་ལས་མ་དར་ད་དཀོན་མཆོག་གསུམ། ད་སྙིང་རྗེ་ཨང་ཀལ་ཀུལ་ལ་ཁོ་རང་གི་འདྲ་འགྲོ་ཅིག་དྲན་ཡོད་གི་རེད། ད་གང་ལྟར་མ་ལྟར་ཨང་ཀལ་ཀུལ་གི་བོད་པ་ཅིག་རེད་རོ། བོད་པ་ཅིག་རེད། ཨ་ནི་ཁོང་ཚོའི་བོད་པ་ཅིག་རོ། བོད་པའི་བོད་པ་ལ་ཁྱོད་རང་ཚོ་རྒྱ་མི་བཟོ་བ་རྒྱ་མི་བཟོ་བ་ལབ་ན་ཏག་ཏག་འགྲིག་གི་མ་རེད་བ། ཨ་ནི། ཁ་ལོ་སྐད་ཆ་འདི་ལྟ་རི་ཛོལ་བྱས་ཚབ་ལ་ད་དུང་ཨི་ཤུ་ཆེ་རུ་འགྲོ་གི་རེད་བ། འོ་དེ་ངས་ད་ག་རང་ཡིན་ར། དགག་པ་རྒྱག་དགོས་རྒྱུ་མཚན་ད་ག་རང་ཡིན། དེ་མིན་ངས་ཨང་ཀལ་ཀུལ་ལ་ངས་མ་དགའ་ད་དེ་འདྲའི་རྩ་བ་ཉིད་ནས་མེད། ཁྱོད་རང་ང་ལ་ཆབ་རིགས་ལབ་ནའི་འདྲ། ཁྱོད་རང་ང་ལ་ག་རེ་ལབ་ན་ཡིན་ང་ཆག་འགྲོ་ཡ་ནི་ཡོད་མ་རེད་ད། ང་གཉིས་ཆ་ཚར་ད་པང་ཁ་ཅིག་ལེན་རེད་ར། པང་ཁ་ཤོར་ཚར་གི་ད་ཤོར་ཚར་རེད་ར། ཨ་ནི་ཁ་ལོར་ད་ང་ལ་ཧར་ཊི་ཕི་ལིང་སུ་ག་རེ་སྐུ་ཅིག་མེད་ད་ལོ། ཨང་ཀལ་ཀུལ་ཁྱོད་རང་གི་ད་ཨེ་འདྲ་དྲན་གྱི་ཡོད་ན་ཡང་ཁོ་བུ་དེ་ཡང་ཁོ་ང་ལ་དཔེ་འདི་སེམས་ལ་ན་ཚ་ཡོད་ས་རེད་ལབ་ཡ་བརྗོད། ང་ཁྱོད་རང་ངོ་བོ་ཤེས་ཀྱི་མེད། ཨ་ནི་ཁྱེད་རང་མི་འདི་ཚོ་ད་སའིཌ་ནས་ད་ཚོ་མང་པོ་ལས་མིང་འདྲ་མང་པོ་འདོན་གྱི་འདུག་ར། ང་སུ་གང་ཅིག་ལ་ཡིད་ཆེས་བྱེད་དགོས་ཡ་མེད་ར། ཡིད་ཆེས་བྱེད་དགོས་ཡ་མེད། ཨ་ནི་འདི་ག་རུ་ག་རུ་ཁྱོད་ལ་རླུང་སྟོན་དགོས་དེ་འདྲ་རྩ་བ་ཉིད་ནས་མེད། ད་ཡང་འོ་དེ་བརྙན་ཐུང་ཡིན་ངས་འདི་ལབ་དགོས་དྲན་གྱི་ར། གཅིག་ལ་འདི་བྱེད་ར་ཡ་བཀྱག་གཅིག་ལ་མ་བརྡབ་པའི་འདྲ་བྱས་ཏེ་ཡག་པོ་ཁྱོན་ནས་མི་འདུག་ར། ང་ཚོ་བོད་པ་ཅིག་ཡིན་པའི་ཆ་ནས་ར་སྒེར་ཚིགས་བཅད་བརྒྱད་ཅིག་གི་འདི་གཅིག་འདུག་ཞེ་འདོད་ཅིག་འདུག་ཞེ་འདོད་ལ་ཡིན་ར་ཁ་ལོ་ཚིགས་བཅད་བརྒྱད་ཅིག་གི་ཅིག་འདུག་ར། ཡི་གེ་ཞིག་འདུག་ར། འདི་ལ་འདིའི་སྐོར་ལ་ཁོང་གིས་འགྲེལ་བཤད་བརྒྱབ་སོང་ར། འགྲེལ་བཤད་བསྐྱོན་གནང་སོང་ར། ཨ་མ་དཔེ་ཡག་པོ། ད་ལྟ་འདི་གི་ག་རེ་འདི་ཆགས་ཀྱི་འདུག་ལབ་ན་ང་ཚོ་མི་འདི་ཚོ་ཧམ་བལ་བྱས་ཏེ་པིས་ཨོཕ་མའིནཌ་བསམ་བློ་བཏང་ཆོག་བྱོས་ར། ཡར་རྒྱས་དཔེ་འགྲོ་གི་འདུག་ར། ཉི་མ་གཅིག་ངེད་ཀྱིས་ཤེར་བྱེད་ཡིན་ར། ཉི་མ་གཅིག་ཤེར་བྱེད་ཡིན་ལ་ངས་དེ་པར་ཤོག་ཁྱོད་རང་ཚོ་ཀློག་འདུག་ར། དངོས་གནས་ཁོ་རང་ཁོང་གིས་ག་རེ་གསུངས་སོང་ལབ་ན་གོང་ས་མཆོག་ག་དུས་ནས་ད་གནམ་ཐང་འདི་བ་ལ་ད་ཡོད་དུས་ཡོད་དུས་ཚོད་སྟོང་པ་སྐབས་སུ་ར། ཨ་ནི་དེ་ཚིགས་བཅད་བརྒྱད་རེད། འོ་འདི། ཁོང་གིས་འདི་ཁ་ལོ་བློ་ལ་འདི་བྱེད་བྱེད་རོགས། ཡང་སེ་ཡང་སེ་འདི་བྱེད་ཀྱི་ཡོད་ས་ག་ལེ་རེད། སྐྱོར་གྱི་ཡོད་ལབ་ར། ཁོང་གིས་ད་ཐུགས་ནང་ཐུགས་སྣང་བཞེས་ཀྱི་ཡོད་ལེ་ར། ཐུགས་སྣང་བཞེས་ཀྱི་ཡོད་ས་ག་ཅི་ལབ་ན། འདི་གིས་ད་རྦད་ཁོ་ར་བསམ་བློ་བཏང་ཕྱོགས་རུ་འགྱུར་བ་བཏང་གི་འདུག་མི་གི་མའིནཌ་ཅིག་ཡོད་ར། མའིནཌ་རི་ལེགས་བྱེད་སྟངས་དང་ཅིག་ཡོད་ར། འོན་ཏེ་ཁྱེད་རང་ཚོ་ལ་ཕན་ཐོགས་ཀྱི་འདུག་ད་ཡི་གེ་ཀློག་ཤེས་མཁན་དེ་ཚོ་ངས་འདི་བཞག་གོ་ར། ཁྱེད་རང་ཚོ་ཀློག་དུ་ར། ཨ་ནི་རྗེས་མའི་བརྙན་ཐུང་ལ་ངས་བླུག་ར། གླིང་རིན་པོ་ཆེ་ཁོང་གིས་འགྲེལ་བཤད་སྐྱོན་རྒྱུ་དང་མཉམ་དུ་ཨ་ནི་ཚིགས་བཅད་དེ་ཚོ་བཞག་གོ། ཨ་ནི་བརྙན་ཐུང་དག་ཙམ་མི་ཚང་མ་ལ་ག་དུས་ན་སེམས་པ་བཟང་པོ་བྱེད་རོགས། ཨ་ནི་ག་ལེ་ར་མི་ལ་ཕར་ཚུར་སྡུག་ཅག་རེད་ཁྱོད་སྡུག་ཅག་རེད་འདི་འདྲ་མ་ལབ་རོགས་བྱེད་རོགས། སྐད་ཆ་བཤད་ན་ཐབས་མཁས་པོའི་ངང་ནས་སྐུ་མཁྱེན་ཡག་པོ་བྱས་ནས་བཤད་རོགས་བྱེད་རོགས། མི་ལ་དེ་མགོ་ཚོས་དེ་མགོ་ཚོས་ཚར་ན་ཨ་ནི་འདི་བྱེད་ཀྱི་རེད་མ་ཤེས། དེང་སང་མི་ལ་ཁ་ལོར་ད་ཚང་མ་ལ་ཁེངས་པ་ཡོད་ར། ཁེངས་པ་ཆེན་པོ་ཡོད་དུས་སྐད་ཆ་བཤད་སྟངས་ཡར་མར་འཁྲུག་བྱེད་ན་ཨ་ནི། མི་ཡག་པོ་དེ་སྡུག་ཅག་འགྱུར་གྱི་རེད་ད། འོན་ཏེ་དཔེ་ཉེན་ཁ་ལྗིད་པོ་མཐོང་གི་འདུག་ངེད་ཀྱི་ཡོད། ང་རང་བསམ་འཆར་རང་ཡིན་རོ། ཨ་ནི་ཁྱེད་རང་ཚོ་ད་དགའ་མཁན་ཅིག་དགའ་ཡི་རེད། མ་དགའ་མཁན་ཅིག་དགའ་ཡི་མ་རེད་རོ། ཡིན་མིན་ནི་ད་ང་རང་གི་གཙོ་བོ་འདུ་ཤེས་དེ་ག་རེ་རུ་ཡིན་ལབ་ན། ང་ཚོ་བོད་མི་རྣམས་ཚང་མ་ད་མཐུན་པོ་བྱེད་གཅིག་སྒྲིལ་བྱེད་ཀྱི་དུས་ཚོད་རུ་ཆགས་འདུག་དྲན་རོ། བོད་ནང་ལོགས་ལ་རྒྱ་མི་གིས་ག་འདྲ་དེ་བྱེད་ཀྱི་འདུག་བོར་ཌིང་སི་ཀུལ་བཙུགས་བྱས་བོད་ཀྱི་ད་ཁ་ལ་རིག་གཞུང་ཁོ་རང་བརླག་བཏང་ཡ་བརྩི་གི་འདུག་ཨ་ནི་བོད་ནང་ལོགས་འདི་འདྲ་མྱངས་བསྡད་ཡོད་དུས་ར། སྤུ་གུ་འདི་ཚོ་ག་ཚོད་སྤུ་གུ་འབུམ་བརྒྱད་རེད་སྟོང་ཕྲག་80་རེད་གཅིག་གི་བོར་ཌིང་སི་ཀུལ་ལ་ད་བོད་པ་བོད་ཡིག་གི་སྐད་འདི་ད་ལག་པར་ཆགས་ཡ་མེད་རྒྱུ། ཕ་མ་དང་ཁ་བྲལ་བཏང་། ཁོ་ཚོ་གི་དམིགས་ཡུལ་ག་རེ་ལབ་ན་རྒྱ་མི་བེ་སི་ཊི་ལས་ཇོ་རྒྱ་སྐད་མན་དེ་རིན་གྱི་སྐད་དེ་ནམ་བར་ཝན། ཨ་ནི་ཀླད་པ་ནང་བྷི་རེན་ཝ་ཤི་བླུག་གོ་ར། ད་ལྟ་ནས་གོ་ར་ད་ཕ་མ་མཉམ་དུ་ཁ་བྲལ་བཏང་ཚར་བ། འདིའི་སྐོར་ལ་ངས་སྔོན་མ་སྐད་རྒྱག་ཡ་ར་ད། ངས་ལ་ས་བདེ་ཆེན་ཤག་ལས་དེ་ངས་རྒྱ་མི་སོ་པ་ལབ་དགོས་རྒྱུ་མཚན་ད་ག་ར་ག་ཅི་ན་མོ་གི་འདི། པི་རེ་སི་ཀོན་ཕ་རེན་སི་སུའི་ཙེར་ལེན་ན་ར། ཨ་ནི་རྒྱ་མི་མང་པོ་ཅིག་འགྲམ་ལ་ཨིན་ཇི་མི་མང་པོ་འགྲམ་ལ་མོ་གིས་ག་རེ་ལབ་ཡོད་ལབ་ན། དེ་བོར་ཌིང་སི་ཀུལ་དེ་ཡག་པོ་འདུག་ཕིའུ་ཅར་བོད་པ་ཕྲུ་གུ་ཕིའུ་ཅར་ཡག་པོ་འདུག་ལབ། ཡག་པོ་ཁྱོན་ནས་ཡོད་མ་རེད། འོ་དེ་སྒང་ལ་ངས་སྐད་རྒྱབ་རྒྱུ་མཚན་ད་ག་རང་རེད་ད། ཨ་ནི་ད་ག་རང་རེད་ད། བོད་དོན་སྐོར་ད་ལངས་དགོས་འདུག་ན་ལངས་ཡ་ད། དངོས་གནས་ཁོ་རང་མེ་མདའ་འཁྱེར་ན་ཡང་ལངས་ཡ་ད། འོ་དེ་ཡིན་རོ། ད་གཙོ་བོ་དེ། འོ་དེ་ད་མཁྱེན་རོགས་བྱེད། ཁྱེད་རྣམ་པ་ཚོ་བོད་ནང་ལ་འདི་འདྲའི་དཀའ་ངལ་འཕྲད་བསྡད་ཡོད་རེད་ཡ། ང་ཚོ་འདི་ལ་རྒྱ་གར་ལ་སྐྱིད་ཐག་ཆོད་བསྡད་ཡོད་རེད་བ། ཨ་ནི་སྐྱིད་ཐག་ཆོད་བསྡད་ཡོད་དུས་སྐུ་མཁྱེན་ཆུད་ཟོས་སུ་མ་བཏང་རོགས། ང་ཚོ་འདིར་རྒྱ་གར་ལ་སླེབས་དགོས་ཡ་རྒྱུ་མཚན་གཙོ་བོ་འདི་ག་རེད་རོགས། ང་ཚོ་ཕྱིར་ལུང་པ་རང་ཅག་འགྲོ་དགོས་རེད་ད་ཕ། འགྲོ་རྩིས་ཡོད། འོ་འདི་སེམས་པ་ན་བཞག་རོགས། འོ་འདི་བཞག་རོགས་བྱེད། ཨ་ནི་ཚང་མ་མཐུན་པོ་བྱེད་རོགས་བྱེད་རོགས། ཕར་ཚུར་མཐུན་པོ་བྱེད་རོགས་བྱེད། ང་ཚོ་མཐུན་པོ་བྱེད་དུས་སུ་གང་བྱེད་གཏོར་ཐུབ་མ་རེད་ད། ད་བཙན་བྱོལ་ན་ང་ཚོ་ད་ཁ་ལོ་ད། བར་ཆད་འགྲོ་ལས་འདྲ་བྱེད་ན་མཚམས་མཚམས་འཁྲུག་དགོས་རེད་བ། ད་འདི་སོ་སོ་སོ་དགོངས་པ་བཞེས་བྱེད་རོགས། ཨ་ནི་མཐུན་པོ་བྱེད་དེ་གལ་ཆེན་པོ་རེད་ད། ཨ་ནི་ནེ་གེ་ཊིབ་ཐོཊ་སི་ད་མེད་པ་བཟོ་རོགས་བྱེད་རོགས། ཨ་ནི་དཀའ་ལས་ཁག་པོ་རེད་ད། སོ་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 ད་སོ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 ་རོགས། ཨ་ནི་བྱམས་དང་སྙིང་རྗེ་ང་ཚོ་ནང་པ་སངས་རྒྱས་ཆོས་ཁས་ལེན་བྱེད་མཁན་ཞིག་རོགས་ཚང་མ། ནི་ཁ་ཡོད་ལག་ཡོད་ཅིག་བྱེད་ཐུབ་ན་ཡག་པོ་ཡོད་རེད་དྲན་གྱི་འདུག་ངས་ཡོད། ཨ་ནི་བྱེད་ཐུབ་ན་སོ་སོ་ལ་ཁེ་བཟང་རེད་ངས་ལབ་ཀྱི་འདུག་སྐྱེ་བ་ཕྱི་མ་ཁྱོད་རང་སྐྱིད་པོ་ཡོད་རེད། རོ། ཁོ་སྡུག་བསྔལ་ནས་ཐར་ཏེ་ད་ག་རེ་ནས་རོ། གཙོ་བོ་དེ་སེམས་ཅན་ཐམས་ཅད་ཡོད་སེམས་ཅན་ཐམས་ཅད་སྒོམ་ནས་རོ། ཨ་ནི་སྙིང་རྗེ་སྐྱེ་རོགས་བྱེད་ལས་རོ། སྙིང་རྗེ། བརྙན་ཐུང་དག་ཙམ་ཡིན། ཚང་མ་ལོ་ག་བ་སྡོད་ན་ཡག་པོ་བྱེད་འདོད་རོགས་བྱེད་བོད་རྒྱལ་ལོ།